फैमिली। ये। ना खलास। ཊི་ཝི་ཨ་མ་ཊི་ཝི་ཆུང་དེ། TCL ལ་ནི། ཨོ་བསྟན་ཀུན་ལོག་ན་ཞུས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ལ་དྭགས་ལ་ཉི་མ་གཉིས་པ་འདྲ་ཅིག་ཆགས་འགྲོ་འདུག་ར། ཨ་ནི་མདང་དགོང་ང་ཚོ་དེ་ལ་དྭགས་ལ་སླེབས་ཚར་ཟིན་ར། ཨ་ནི་ད་ལྟ་དེ་ཧོམ་སི་ཊེ་ལབ་ར། མགྲོན་ཁང་ལབ་ར། དེ་ལ་ཁང་པ་གླས་ནས་བསྡད་དེ་ར། དེ་རིང་གཅིག་པུ་རེད་དེ། ད་དེ་རིང་ཉིན་གུང་ཕར་སྤྲད་རེད་རེད། ག་ཅི་ལབ་ན་ད་ང་ཆུ་ཚང་ང་གཉིས་ལ་དེ་ན་ཁང་པ་ག་ལབ་ར་ད་ཟླ་བ་ཟླ་བ་ལ་ཡ་འདི་དོ། འོ་འདི་རུ་ཞིག་ལྟ་དེ་ཡོད་ག་ཚིག་ནས་ཡོད། ཨ་ནི་འདི་བྱས་ཙང་ད་ལྟ་ང་ཚོ་ཁང་པ་ཅིག་ངོ་ཤེས་པ་ཅིག་འོང་དུས་རྒྱུན་དུ་ཁང་པ་ཅིག་རག་ཡ་རག་ད་འདི་ག་འདྲ་ཡོད་མེད་འདི་ད་ལྟ་མར་ལྟ་ག་འགྲོ་ཡ་ཡིན། འདི་ལ་ད་ལྟ་TCV འགྲམ་ད་ག་ན་ཡོད་ལ་ཟེར་ར། ཨ་ནི་འདི་བྱས་ཙང་ད་ལྟ་འདི་བཞིན་ལྟ་ག་འགྲོ་ཡ་ཡིན། མཉམ་དུ་ག་རེ་ལབ་བསམ་སོང་ལབ་ན་ད་ལྟ་ད་ལ་དྭགས་ལ་ད་ང་ཚོ་གོང་ས་མཆོག་ཕེབས་ཡོད་ར། དེ་དུས་མི་མང་དཔེ་མང་པོ་སླེབས་ཡོད་རེད་དེ་ལ་ལ་དྭགས་ལ་ར། ཨ་ནི་ཁ་སང་ནས་དཔེ་མང་པོ་སླེབས་ཤག་འགྲོ་ལ་ད་ལྟ་ལ་དྭགས་ཀྱི་ཨ་ཅག་གཉིས་ཤིག་འདུག་ར། ང་ཚོ་སབ་སི་ཀ་རའི་བར་རེད་ཤག་ཨ་ནི་ཁ་སང་ང་ཚོ་མོ་ཊ་ནས་མར་བབས་པ་ནས་ཨ་ཅག་དེ་རོགས་པ་བྱས་སོང་། ཁང་པ་སྟོན་ད་དུང་ཚང་མ་ཡོད། ཨ་ནི་ཨ་ཅག་མོ་རང་ལ་དཔེ་ཐུགས་རྗེ་གནང་ལབ་ཡ་དེ་བརྙན་ཐུང་དེ་གཟིགས་ཡོད་ན་ར། ཨ་ནི་ད་དེ་རིང་ང་ཚོ་ལ་དྭགས་ལ་སླེབས་དགོས་ཡ་རྒྱུ་མཚན་ལབ་ན་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ད་ང་ཚོ་དེ་ལ་ཚོང་ཆུང་ཆུང་ཞིག་རྒྱག་རེད། ད་ཉི་མ་15 20་ག་ཚོད་དེ་ལ་དྭགས་ལ་བསྡད་ན་ར། འདི་ག་དུ་བི་ཛི་ནེ་སི་ཆུང་ཆུང་ཞིག་ང་གཉིས་འགོ་བཙུགས་ཡ་ར། དེ་ད་ལྟ་ལབ་མ་དགོས་བྱས་དེ་རྗེས་བསྟན་དགོས་ར། ད་ལྟ་དེ་རིང་གཙོ་བོ་ལས་ཀ་ག་རེ་ལབ་ན་ང་གཉིས་ཁང་པ་དེ་ལྟ་ཡ་དེ་རེད། ཁང་པ་དེ་སེ་ཊལ་ཡག་པོ་ཅིག་ཆགས་ཚར་ན་ནི་ང་གཉིས་ཚོང་རྒྱག་ས་ད་ས་ཆ་ལབ་ར་འདི་ཚོ་བའི་ཞོར་ལ་ལྟ་ག་འགྲོ་ཡ་ཡིན་དེ་རིང་། ད་དེ་རིང་ཉི་མ་གང་ང་གཉིས་བི་ཛི་འགྲོ་ཆ་འགྲོ་ཁང་པ་ལྟ་ཡ་ད་ནི་ས་ཆ་ལྟ་ཡ་ད་ལབ་ར། ད་ད་ལྟ་དུས་ཚོད་ཞེ་དྲག་ཡོད་མ་རེད། གོང་ས་མཆོག་ཕེབས་ལ་ཉི་མ་གཅིག་གཉིས་གསུམ་ཙམ་ཞིག་འདུག་ར། ད་རེས་28ལ་གོང་ས་མཆོག་དེ་ཆིབས་བསྒྱུར་གནང་གི་འདུག་ར། འདི་ལ་ཕེབས་བསུ་ལ་བས་ང་ཚོ་འགྲོ་ཡ་ཡིན། འོ་ནི་ལགས་སོ། དེ་རིང་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལོ། ཨོ་ཀེ། ད་ལྟ་ང་ཚོ་ཕྱི་ལོགས་བྷས་བཀག་ས་དེ་སླེབས་ཟིན་ར། ད་ལྟ་ང་ཚོ་TCV ལ་འགྲོ་ཡ་ཡིན། ལ་དྭགས་TCV ལབ་ར། ཨ་ནི་འདི་ནི་ཕར་བྷས་ལ་འགྲོ་གི་འདུག་ཨ་ནི་ཁྱེད་རྣམ་པ་སྟོན་ར། ད་ལྟ་ཕར་འགྲོ་ར། མཉམ་དུ་ང་ཚོ་ད་ལྟ་བྷི་རེག་ཕ་སི་ཟ་རྒྱུ་ཡོད་ར། འོན་ཏེ་བྷི་རེག་ཕ་སི་ཟ་ནི་ཁ་ཐུག་སློབ་གྲྭ་ལ་ཁང་པ་ལྟ་ག་འགྲོ་ཡ་ར། སློབ་གྲྭ་འགྲམ་དེ་བ་ད་ག་རང་རྒྱལ་ས་སུ་མང་པོ་ཡོད་ས་རེད། འདི་ད་ལོ་སྐུ་མདུན་རིན་པོ་ཆེ་ཕེབས་ཡོད་ར། འདི་པར་སྐུ་མདུན་ང་ཅན་ཞིག་དེ་Happy Birthday ལ་ད། ད་དེའི་ས་ཆ་དེ་འདིར་དེ་ལྕོག་ལམ་ས་ལ་ར། ད་ད་ནང་ང་ཚོ་བསྡད་ས་དེ་ཀེམ་དང་པོ་ལ་ར། དང་པོ་ཕར་དེ་གཉིས་པ་ད་ང་ཚོ་བསྡད་ས་དེ་ད་དེ་ལ་དེ་ནས་ཡར་འགྲོ་ར། ཀེམ་གཉིས་པ་གསུམ་པ་བཞི་པ། ད་ཀེམ་ལ་དྭགས་ལ་ཀེམ་12པ་འདུག་ར། ད་ང་ཚོ་ཁང་པ་ལྟ་ག་འགྲོ་ཡ་ཡིན། ད་ད་ཁྱེད་རྣམ་པ་སྟོན་གོ་ཚང་མ་ལ། དེ་རེད་ཤག་ཁ་ཆེ་ཁ་ཆེ་རེད་ཤག་ཁ་ཆེ། ལ་དྭགས་བྷས་ཕར་ལ་རེད། ལ་དྭགས་བྷས་ཚང་མ་སུ་ད་འདི་རེད་ཤག་བྷས་མི་ནི་བྷས། བོད་ལ་སླེབས་ཀྱི་རོགས་མི་འདུག་བོད་ལ་སླེབས་ཀྱི་རོགས་འདུག་བོད་ལ་བོད། ལྷ་ས། ཁོ་ཚོ་ལྷ་ས་སླེབས་ཀྱི་རོགས། ཁོ་ཚོ་ཡུ་ནིཊ་ག་རེ་ཡོད་ན་མང་ཆེ་བོད་ཡིག་གི་ལ་བྲིས་འོ་ནི་སྙིང་རྗེ་བོ་རེད་ཤག་བོད་སྐད་དེ་ཡ་དང་པོ་བྱས་རེད། རྗེས་མ་ནི་སོ་སོ་སྐད་གཞན་པ་ག་རེ་བྱས་བྱས་རེད། དེ་ལ་དགོན་པ་ཆེན་པོ་དེ་ན་ཡོད་ཡག་པོ་འདུག་ལྷ་ས་རུ། ཨོ། དེ་ས་ཏི། དཔེ་སེ། ལ་བུ་ལ་བུ་དེ་ཡོད་ཤིག་ཡོད་ཤིག་ཡོད། ལ་བུ་དེ་རྡོག་རྡོག་དམར་པོ་རུ་ཟ། ལ་བུ་མོ་དེ་འདི་ག་ནས་ཡོང་དེ་སང་སང་དང་སང་། ཨ་ཝེ། དེ་སང་དང་སང་། བྱམས་པ་ལེགས། བྱམས་པ་ལེགས། དེ་ལ་དྭགས་ཀྱི། ལ་དྭགས་པུ་ལིས། ལ་དྭགས་པུ་ལིས་ལ་དྭགས། གང་ལ་དེ་ཀོམ་པི་ལེག་སི་ཤོ་པིང་བྱེད་ས། འདི་ལ་ཟ་ཁང་དང་། ཚོང་ཁང་། དེ་བྷས་ལ་དྭགས་བྷས་དེ་རེད། ལྕོག་ལམ་ས་དེ་བྲིས་དང་། ལྕོག་ལམ་ས་ལྕོག་ལམ་ས། ད་ལ་དྭགས་ཀྱི་བྷས་སི་ཊོབ་དེ་ལ་དེ། བྷས་ཚང་མ་དེ་ལ་བཀག་རེད་ཡོད། འདི་མ་ཚུན་འགྲོ་ཡ་རེད་ད། ལ་དྭགས་སླེབས་འགྲོ་ན་ག་འགྲོ་ན། ལ་དྭགས་བྷས་ད་འདི་ཡོད། ཀོན་ཊེག་ཊར་ཡོད་མ་རེད་ད། སོ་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 པེ་ཤ་སྤྲད་འགྲོ་ཡ་རེད། ས་ཆ་སོ་སོ་ལ་ཧ་གོ་མ་ཤེས། ཧ་མ་གོ་ན་ཁོ་ཚོ་བཀག་མ་རེད་ད། འདི་འོག་ལ་སིམ་ཉོ་ས་དང་ཚང་མ་རེད་ཡོད། ཕར་ལ་མོ་ཊ་ཤོ་རུམ་འདུག་ད་ལྟ་ང་ཚོ་TCV འགྲམ་དང་ད་ལྟ་ངའི་མགྲོན་ཁང་ཡོད་ས། འོ་འདི་ཅིག་ལྟ་ག་འགྲོ་དུས་ཡོད། འདི་འདི་ལ་སྐྲ་གཏུབ་ས། TCV ག་བ་ལ་ས། འདི་ཕར་འགྲོ་རེད་ཡ། ཨོ་ཁེ། ནི་ཚང་མ་ལ་དེ་བཞིན་དུ་ཡིན་ཆོག་གོ། མོ་ཊ་ཨ་ཅེ་ཤོ་རུམ། མ་རུ་ཏི། ATM ཡུ་ནིཊ་འདུག་དེ་ལ་དྭགས་བོད་སྐད་ཐོག་ཨོ་ཁེ། ད་ལྟ་ང་ཚོ་ལ་དྭགས་TCV ལབ་ར། འོ་འདི་ན་འཛུལ་འགྲོ་ཡོད། འདི་འགྲམ་དང་བ་ད་ག་རང་ཁང་པ་གླ་ས་འདི་ཡོད་ལ་ཟེར། ལས་ད་ག་འགྲོ་བསྡད་དེ། འདི་རུ་ཞིག་འདུག་འདི་ལ་ཟ་ཁང་བྱས། ཨ་ནི་ཚོང་ཁང་བྱས་འདྲ་མི་འདྲ་མང་པོ་ཞིག་འདུག་ཡ། འདི་ལ་སེ་ལོན་འདུག་སེ་ལོན། ད་འདི་མ་འགྲོ་རང་ང་ཚོ་ནམ་རྒྱུན་སྒོར་གཞས་འཁྲབ་ས་ད་ག་རང་ཡོད། ལ་དྭགས་ཀྱི་སྒོར་གཞས། སྒོར་གཞས་བསོད་ནམས། བསོད་ནམས་གླིང་། ལྕོག་ལམ་ས། བསོད་ནམས། ང་ཚོ་བྷི་རེག་ཕ་སི་ཟ་ཁང་བྷི་རེག་ཕ་སི། ཚེ་དབང་ཚིག་ཇ་ཁང་། འདི་ལ་གེ་སི་ཧའུ་སི་ཟེར། གེ་སི་ཧའུ་སི། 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 འདི་ལ་དགོན་པ་འདི་ནང་ལོ། དགོན་པ་མ་ནུ་སི་ཊི་རི། ལྕོག་ལམ་ས་དགོན་པ། ད་དགོན་པ་ང་ཚོ་ག་རེ་ཡིན་ཧ་གོ་མ་སོང་། ད་བཀའ་བརྒྱུད་རྙིང་མ་ཡིན། ནི་འདི་ལ་འདི་ཡོད་དེ། ཚིག་ཇ་ཁང་ཀེ་ཧྥེ། ཀེ་ཧྥེ་སྙིང་རྗེ་མོ་འདུག་ད་ཡང་། ང་ལ་ཀེ་ཧྥེ་སྙིང་རྗེ་མོ་འདུག་བཟོ་ལྟ་ལ་འོ་ར། འདི་ལ་གེ་སི་ཧའུ་སི། འདི་ལ་གི་རིན་པུར་ཙི་ས་ཡོད་དེ་གི་རིན་པུར། ནང་དུ། ད་སྒོར་གཞས་འཁྲབ་ས་འདི་ནང་ལ་རེད། ལས་ཁུངས་འདི་འདི་ནི་ཡར་འགྲོ་ར། ཊི་སི་ཝི་ཕ་དོ། ཊི་སི་ཝི་ལ་དྭགས་ཊི་སི་ཝི། ལ་དྭགས་ཀྱི་ཧོལ་ཧོལ་ལ་བ། སྒོར་གཞས་འཁྲབ་ས། ལྷག་དཀར་འཁྲབ་ས། བོད་དྲན་གྱི་བོད། བོད་ཀྱི་ད་དེ་བོད་ག་བ་འགྲོ་ག་བ་འགྲོ་དེ་མངའ་རིས་མངའ་རིས་འགྲོ་དེ། མངའ་རིས། མངའ་རིས་འགྲོ་དེ། དེ་མངའ་རིས། ལྷ་ས་འགྲོ་དེ་ལྷ་ས། སྡེ་དགེ་འགྲོ། ལྷ་ས་འགྲོ་མི་འདུག་ལྷ་ས། ལྷ་ས། ལྷ་ས་ཡང་ཚང་མ་བིལ་ཌིང་ར། ཨོ་ད་དེ་ལ། དེ་སི་ཝི་ལེ་ཇི་སི་ཝི་ལེ་ཇི། དེ་ཁ་ལོ་ད། ཨོ་འབྲོག་པ་ས་ནང་འབྲོག་པ་དང་། འབྲོག་པ་མ་རེད་ད། ཝི་ལེ་ཇི་གྲོང་གསེབ་ལ། ད་དེ་ལ་དྭགས་ཀྱི་སེ་ཊལ་མེན་ཊི་ཨོ་ཕི་སི། ཨ་ལས་སྒོར་གཞས་འཁྲབ་ས་དེ་ར། ཨོ་འདི་ནང་ལ་ར་ད། ངས་ཉི་མ་བི་ཌིའོ་མཐོང་སོང་། ངས་འདི་ཕོན་བཏང་བ། ང་ཚོ་ཡར་འགྲོ་དེ་ཡར་ཚེ་ཕོན། ཨ་ཡར་འགྲོ་ཡ་མ་ད་ཡར་སློབ་གྲྭ་ལ་ད་ཁང་པ་ཡོད་མ། སློབ་གྲྭ་ཕྱི་ལོགས་ལྟ་བ་ནི། ང་ཚོ་དེ་ཚེ་ངོ་ཤེས་པ་ཞིག་ནམ་བར་ད་འདི་ནང་ལོགས་ང་ཚོ་ལ་དྭགས་སྒོར་གཞས་འཁྲབ་ས་རེད། ནམ་རྒྱུན་སྒོར་གཞས་ཡུ་ཊུབ་ལྟ་དེ་ང་ཚོ་ད་དེ་རིང་དངོས་སུ་དེ་སླེབས་ཡོད་ད་སྒོར་གཞས་འཁྲབ་ས། དངོས་སུ་དེ་ལ་འབྱོར་ཡོད་རེད། སོ་སོ་མིའི་དོ་བདག་སོ་སོ་དེ་སླེབས་ཡོད་ད། དེ་ལ་དེ་ཨ་ཀ་མ་ཅིག་ཚོང་ཁང་ཅིག་དེ་འདུག་ད་ཊེ་ཝལ་ཨེ་ཇེན་སི། ཊེ་ཝལ་ཨེ་ཇེན་སི་ཡིན་ཟེར་བ་ཅིག་དེ། ཕོན་ནམ་བར་ཀོན་ཊེག་ནམ་བར་ཚང་མ་དེ་བཞག་བཞག་ཁྱེད་རྣམ་པ་འབྲེལ་བ་བྱེད་ན་དེ་བྱེད་དུ་གལ་སྲིད་ཡར་མར་ཊུར་འགྲོ་དགོས་ན། ཕར་འགྲོ་ན་ད་ལ་དྭགས་ཊི་སི་ཕར་སླེབས་པར་ཕར་དེ་ཛུམ་དང་ཛུམ། ལ་དྭགས་བོད་ཁྱིམ་ལ་དྭགས་ལ་དྭགས་བོད་ཁྱིམ། བསོད་ནམས་གླིང་། གཞས་བརྗོད་འདི་མ་དེ་ལ་ཡ། ང་སྐྱེས་ས་བསོད་ནམས་ང་སྐྱེས་ས་ག་རེ་ཅིག་བསོད་ནམས་གླིང་། དེ་བོད་དར་ཆ་ནང་པ་དར་ཆ། ཡ་ཡ་ད་ལྟ་ང་ཚོ་ཁང་པ་དེ་རོགས་པ་ཅིག་ཡོད་རེད་ཡ། འོ་འདི་ལ་ཀོན་ཊེག་བྱེད་དུས་ཨིན་ཇི་ནི་ཁང་པ་དེ་རག་ན་ཁྱེད་རྣམ་པ་འབྲེལ་བ་བྱེད་དགོས་ར། ལགས་སོ། ཨོ་ཁེ་ད་ལྟ་ང་ཚོ་ཕའི་ནལ་ལི་རུམ་རག་སོང་ཡ། རུམ་གོང་ཏག་ཏག་འགྲོ་ཞིག་རག་སོང་། ཨ་ནི་ད་ལྟ་ང་ཚོ་འདི་ནས་ཕར་རུམ་ཡོད་ས་དེ་ད་ལྟ་སྤོས་འགྲོ་ཡ་ར། རུམ་དེ་ད་ལྟ་བསོད་ནམས་གླིང་གཞིས་ཆགས་ཡོད། འོ་འདི་འགྲམ་ད་ག་རང་ཨ་ནི་ཁང་པ་ཡག་པོ་ཞིག་རག་སོང་། ད་ལྟ་ང་ཚོ་མ་ན་ལི་ལ་ཅོ་ཅོ་ཞིག་ཡོད་ངོ་ཤེས་པ། འོ་འདི་བརྒྱུད་ནས་ནི་ཁང་པ་དེ་རག་སོང་ར། ཨ་ནི་ད་ལྟ་འོ་འདི་སྤོས་འགྲོ་ཡ་ཡིན། ཨ་ནི་དེ་བྱས་ནས་གླེ་ལ་དྭགས་ལ་ང་ཚོ་སྦག་སྦག་རེན་ལ་གཡར་ས་འདི་ཡོད་ར། འོ་འདི་དཔེ་གཡར་འོ་འདུག་ག་ཅི་ན་ད་ང་ཚོ་ཚོང་རྒྱག་དུས་ཡང་ཏིས་ཏིས་ཅ་ལག་འགྲོ་ཉོ་འདི་བྱེད་དུས་ཡང་སྦག་སྦག་མེད་ན་དཀའ་ལས་ཁག་པོ་ཆགས་ར། འདི་བྱས་ཙང་སྦག་སྦག་དཔེ་གཡར་ག་འགྲོ་ཡ་ཡིན་ཕར་ལ་ཡོད་ར། རྗེས་ནས་འདི་ཚོ་ཨབ་ཌེ་ཊི་བྱེད་ཞིག་ཞུ། སྦག་སྦག་འདི་ཚོ་གོང་ག་འདྲ་ཡིན་མིན་ད་ནི། ད་འདི་ཡོད་ན་ཡང་མགྲོན་ཁང་འགྲོ་ཡི་འདུག་འདི་ཚོ་དེ་ད་ཁང་པ་རྣམ་པ་ལ་འོ་ར། འོ་འདི་རག་ན་ཁྱེད་རྣམ་པ་ལ་ཡང་རྗེས་མ་ལ་དྭགས་ཕེབས་མཁན་ཡིན་ན་ཕན་ཐོགས་འགྲོ་ར། འོ་འདི་ལ་ཡིན་ལགས་སོ། འདི་སིན་ཏིང་ཏིང་ཆེ་གོ། ད་ང་ཚོ་རུམ་བསྡད་ས་དེ་ངས་གཅིག་བསྟན་འོ་ར། ཁྱེད་རྣམ་པ་དེ་ལ་ཉི་མ་གཅིག་གཉིས་བསྡད་ན་ད་ཡག་པོ་བསྡད། སིང་གལ་བེད་གཉིས་བྱས་འདི་ལ་ཅོག་ཙེ་འདུག་མོ་བལ་ཅ་ཆས་ཚང་མ་བསྡད་འདུག་ནི་ཊོ་ལེ་ཊི་ནང་ལོགས་གསང་སྤྱོད་ལབ་ར། ད་ངས་མཉམ་དུ་འདི་བསྟན་འོ། ད་ལྟ་ཐབ་ཚང་མཉམ་དུ་ཡོད་རྒྱུ་ལབ་ར་ཨེ་ཊེ་ཆི། འོ་འདི་གོང་སྒོར་མོ་2000་ལ་ཞིག་ར། ད་དེ་ལ་ཉི་མ་གཅིག་གཉིས་བསྡད་ན་ད་ཁྱད་མི་འདུག་མང་པོ་བསྡད་ན་ཡང་སོ་སོ་པེ་ཤ་མང་པོ་འགྲོ་ར་ཡང་། འོ་འདི་བསམ་བློ་བཏང་ཡ་ར་བ་ཇེ་ཊི་ལ་བ་ཡོད་ད་ཡར་ད། ད་འདི་འདིར་དེ་ཐབ་ཚང་ཡོད་རྒྱུ། འདི་ལ་སྒོར་མོ་2000་ལ་ཞིག་ཡོད། དེ་རུམ་མ་འདི་འགྲོ་ཞིག་འདུག་དེ་ལ་བའི་སིང་གལ་བེད་གཉིས་བྱས་ཨ་ནི། དེ་ཐབ་ཚང་དུ་ཚང་མ་དེ། སྣོད་ཆས། འདི་ཚོ་དེ། འདི་འགྲོ་ཞིག་འདུག་འདི་ལ་ཕོར་པ་བཀྲུ་ས་འདུག་རྒྱུག་རིལ་ད་ཚང་མ་འདུག་གེ་སི་སི་ལིན་ཌར་དེ་བྱས་ནས་ཁོང་ཚོ་འཁྱེར་ཡོང་ར་ཡ། དེ་ལ་གལ་སྲིད་རུམ་ལ་འདེད་མཁན་ན་དེ། ཆུ་ཚ་བོ་བླུགས་ས་འདུག་ཐར་མོས། ནི་ཁྲུས་ཁང་གསང་སྤྱོད་ཅིག་བསྟན་འོ་ཁྱེད་རྣམ་པ། དེ་ཁྲུས་ཁང་གསང་སྤྱོད་དཔེ་ཡག་པོ་འདུག་དེ་ཤ་ཝར་ཆེ། ཨིང་ལིཤ་ཊོ་ལེ་ཊི་རེད་ད། དེ་མི་རལ། ཁྲུས་རྒྱག་ས་འདི་རུ་ཞིག་འདུག་ རུམ་ད་ཧང་སང་ཡག་པོ་འདུག་ཡ། གལ་སྲིད་འདི་ལ་ཉི་མ་གཉིས་གསུམ་མ་འདི་བསྡད་ན་ད་འགྲིག་ཤག་ཡ། ཐབ་ཚང་ཡོད་རྒྱུ་ལེན་ན་ལེན་ཡ་འདུག་ད་གཞན་པ་བི་ཡོད་ཡ་ཡོད་ད་མང་པོ་རེད། འདི་ཚང་མ་རུམ་དེ་འདི་ཕ་འདུག་འོ་འདི་ན་ངས་ད་ཅི་ལབ་ས། ཨོ་ཀེ་ཧྥེ་དང་ནི་བིའུ་ཊི་པར་ལར་ཆེ་འདི་ཚང་མ་འདུག་ཡ། འོ་ལ་ཚོང་ཁང་། ཕ་ལ་ཊེ་ལར་འདུག་འདི་ཚང་མ་རུམ་རེད་ཤག་དེ། ད་ལྟ་ང་ཚོ་གསར་པ་རེད་ཤག་ཡ། ད་ད་ལྟ་དེ་ང་ཚོ་བཱས་ནས་མར་བབས་ཚར་ར། དེ་སུཊ་ཀེས་ཁྲིད་ནི་ཡོད། ཁྲིད་ནི། དེ་ཁོ་སུཊ་ཀེས་ཁྲིད་ད། ད་དེ་ན་ང་ཚོ་བསྡད་ས་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་འགྲམ་ད་ག་ན་ཡོད་ཡོད། འདི་ལ་ཁང་པ་གླ་ས་ད་མང་པོ་འདུག་ཡོད། ད་ལྟ་ང་ཚོ་ཁང་པ་གླ་ས་ཞིག་ཡོང་དེ་འགྲོ་དེ་ཡོད། དེ་མ་ཎི་དུང་འཁོར། འདི་ད་ཅི་ང་ཚོ་སླེབས་ས་ཅིག་དང་དེ་རང་ཅར། ད་ད་ལྟ་ང་ཚོ་ཅ་ལག་འདི་ཚོ་རུམ་ལ་ཕར་བཞག་ཨ་ནི། ལ་དྭགས་གླེ་ལ་བ་ར་རྒྱལ་ས་ལ། འོ་འདི་ལ་སྦག་སྦག་རེན་ལ་གཡར་ས་ཅིག་ཡོད་ར། འོ་འདི་ཕར་འགྲོ་ཡ་ཡིན། འདི་རྒྱུག་ཆུ་རི་ཝར་སའིཌ། འདི་ལ་ཀེ་ཧྥེ་ཡོད་ལ། པར་ཀིང་ཅིག་ཟེར་བ། ཨ་ཀ་མ་ཀེ་ཧྥེ་རེས་ཀེ་ཧྥེ། ཚོང་ཁང་གོ་མྱོང་དང་ཀེ་ཧྥེ་དང་པོ་དང་པོ་གོ་ཡ། ང་ཚོ་གཞིས་ཆགས་ལ་གཞིས་ཆགས། བོད་འགྲོ་བར་དུ་བོད་ལ་ཚང་མ་འདམ་བག་ཞིག་ཡོད། སྤི་ཏི་དང་མ་གཞི་ད་ལྟ་ལ་དྭགས་དུ་ཁང་པ་བཟོ་ལྟ་དེ་འདྲ་བོ་འགྲོ་རེད། ད་ནང་ང་ཚོ་གནམ་ཐང་ནས་མར་སླེབས་ས་ཟེར། སུཊ་ཀེས་ཁྱེར་འགྲོ་དེ། ཀ་ར་ཀ་ར་ཀ་ར་ཀ་ར། ཇུ་ལེ། ཇུ་ལེ་རེད་དེ་ཇུ་ལེ། ཇུ་ལེ། ང་ཚོ་བཀྲ་ཤིས་བདེ་ལེགས་ལ་ཁོང་ཚོས་ཇུ་ལེ་ལ། དེ་ད་ཤིང་དཔེ་ཡག་པོ་འདུག་མེ་བཏང་། ང་ཚོ་རུམ་འདིར་བསྡད། ཁོང་ཚོ་ང་ཚོ་རུམ་འདིར་འདུག་ད། Finally room. Our room. Our room. Arrived, like, arrived. ང་ཚོ་རུམ་བརྒྱད་དེ་ང་ཚོ་རུམ་བརྒྱད་དཔེ་ཆེན་པོ་དེ། བརྒྱད་རེ་ཆེན་པོ་དེ། ང་ཚོ་རུམ་ལས་སེ་དམ་པ་ཧམ། ང་ཚོ་རུམ་ག་ཅིག་སྒོ་དཔེ་གཟུགས་པོར་ད་དེ། ཕྱི་ལོགས་ལ་ཡང་ཞེ་དྲག་མི་ཡག་རུ་ད། དེ་ནི། རྐུ་མ་དེ་ཡང་ཆོམ་ལས། དེ་སྒོ་ད་སྒོ་ཡུ་ནིག་རུ་དེ། སྒོ་བ་ཅིག་ཏ་ལ་དེ་ཏ་ལ། ཚེ་ཉི་མ། ད་ང་ཚོ་ནང་ག་བ་འགྲོ་སླེ། ང་ཚོ་ནང་སླེ་རོ་སླེ་རོ་ད་ལྟེའོ། དེ་ད་ང་ཚོ་ནང་སླེབས་ཕའི་ནལ་ལི། ནང་རྫིག་པོ་དེ། ཡ། རྒྱབ་ནས་སྒོ་རྒྱག་ཡོད་ས་མ་རེད། ང་ཚོ་བེག་སའིཌ་ནས་འགྲོ་ཤི། དེ་ལ་སྒོ་གཉིས་འདུག་འདི་ལ་ཁང་པ་ད་མང་པོ་དཔེ་བཟོས་ཏེ་ཤི་དེ་ལ། བེག་སའིཌ་ནས་ཨེན་ཊི་རི། དངོས་གནས་ཧྥ་རན་ཊི་ནས་ད་ཧྥ་རན་ཊི་ནས་སྒོ་རྒྱག་དང་ཧྥ་རན་ཊི་སའིཌ། ནས། ད་འདི་ཚོ་བཟོས་ད་བཟོས་བཞིན་པ་རེད་ཤི་དེ། ལ་དྭགས་ཁང་པ་ཚང་མ་འདི་རུ་རེད་ཤི་མ་ཤི། ང་ཚོ་ཁང་བདག་ཕ་ཡོད་ད་དེ་འོ་དེ། མ་འོ་ལ་སྒེར་གཅིག་ཏུ་ཧ་ཅང་སྒོ་གྲུ་བཞི། White color. Home tour. ང་ཚོ་རུམ་དེ་སོང་ནས། རུམ་རྫིག་པོ་དེ་སྐད་གྲགས་ཆེན་པོ། རུམ་ཡག་པོ་རེད། རུམ་གོང་ལ་པ་ཡོད་ཏག་ཏག་ཡོད། ཧ་མ་མ། འདི་འགྲོ་མ་རེད། ངས་ཅི་འདི་འགྲོ་མ་རེད། ངས་འཁོར་ལོ་གཅིག་མ་ཤེས་པ་འཁོར་ལོ་གཉིས་ལ་བར། ང་ཚོ་ཁང་བདག་དེ་བསྡད་བར་དེ། ཁང་བདག་རྒྱབ་ད། རུམ་རེད། རུམ་རྫིག་པོ། དེ་ང་ཚོ་རུམ་རེད། སྒང་ལ་ཤིང་རེད་འདུག་ད་གསང་སྤྱོད་ཡང་དཔེ་རྫིག་པོ་འདུག་དེ་ང་ཚོ་གདོང་པ་བཀྲུ་ས་དེར་དེ། དེ། ཕྱི་ལོགས་ལ་སབ་ཇི་བཏབ་འདུག་ང་ཚོ་སབ་ཇི་བཟོས་ཆོག་ས་རེད་དེ། སབ་ཇི་བཟོས་ན་བཟོས་ཆོག་ས་རེད། འདི་ལ་ཁྲུས་ཁང་གཅིག་བསྡད་འདུག་ར། གཅིག་བསྡད་འདུག་གཉིས་འདུག་ལྷོད་ལྷོད་བཞིན་བསྡད་ཆོག་ས་རེད། གསང་སྤྱོད། འདི་རུ་མ་འདི་རུ་ཤར། གང་ལྟར་ཨ་ཅག་ཨ་མ་དཔེ་ཡག་པོ། Room to room. མང་ས་ཡག་པོ་འདུག་ནས་ཝིན་ཌོ། ཨོ་ཡ་གའི་སི་ད་ང་ཚོ་དེ་སླེབས་ཡ་ཅི། རྒྱལ་ས་ལ་བ་རང་དེ་སླེབས་ས་ཡིན། བཱས་དེ་དེ་ལ་ལཱསི་ཊི་སི་ཊོབ་ད་ག་རང་རེད་ཤག་ཁོ་ཕ་རང་ཅིག་འགྲོ་ཡ་རེད་ཤག་དེ་ཕ་ལ་མེན་གེཊ་ཕ་དོ། དེ་དེ་ལ་དེ་ནས་ཡར་འགྲོ་ན་ཨ་ནི་ཁ་གདོང་ལ་ཤེ། ཚང་མ་ཀལ་སར་ད་ལས་ཡ་ཅི་ཚང་མ་དེ་བྲིས་ཤག་ཡོད། ག་ག་འགྲོ་ཡ་མིན། ཨ་གམ་ཇ་ཧན་ཊར་ད་འདྲ་མ་འདྲ་མང་པོ་ཞིག་འདུག་དེ་ནས་ཡ། ས་ཆ་མིང་ད་ཞེ་དྲག་ཧ་གོ་མ་སོང་ཡ། ད་ད་ལྟ་ང་ཚོ་མེན་ད་འདི་ནས་ཡར་རེད། ད་ལ་དྭགས་ཤིག་རྒྱལ་ས་ལ་འོ་ར། ཨ་ནི་དེ་མ་འོ་ལ་མོ་ཊ་པཱརྐ་བྱེད་ས་དེ་རྒྱབ་ད་ག་རང་ཡོད་ས་རེད། ཨ་ནི་གང་གང་འགྲོ་ན་ཡང་དགོན་པ་འགྲོ་ཡོད་མང་པོ་ཆུང་ཆུང་བྱེད་ས་ལ་འོ་ར། ཨ་ནི་ད་ང་ཚོ་དེ་སྦག་སྦག་རེན་ལ་གཡར་ག་སླེབས་ར། སྦག་སྦག་དེ་གོང་ང་འདྲི་ལྟ་ཡ་ར། དང་པོ་གོང་ལྟ་ཡ་ཡིན། གོང་ཏག་ཏག་རུ་ར་ན་གཡར་ཡ་ར། དང་པོ་ཉི་མ་10་གཡར་འདུག 12་གཡར་འདུག་ཉི་མ་གཉིས་གསུམ་གཡར་འདུག་ད་ལྟ་ཤོར་ཤོར་ལ་ཞིག་མི་འདུག་ཨ་ནི་ཅན་སྟོན་གྱི་བྱེད་སྒོ་ཚང་མ་རེད། དེ་ལ་དེར་མོ་ཊ་པར་ཀིང་བྱེད་ས་རེད། པར་ཀིང་། ཊེག་སི་ཡུ་ནི་ཡན་འགྲོ་རེད་དེ། གླེ་མར་ཀེཊ། ད་ང་ཚོ་གླེ་རྒྱལ་ས་ལ་འགྲོ་དུས་ར། ཨ་ནི་ཁྱེད་རྣམ་པ་སྟོན་གོ། འདི་མོ་བཱལ་ཤོབ་རེད་ཤག་ཨོ་ཁེ། ད་ང་ཚོ་དེ་ལ་དྭགས་གླེ་ཡ་ཅི། མོ་ཊ་ཀ་ལོར་བཞག་ས་ཆེ་ཤོས་དེ་རེད་ད། པོ་ལོ་གྷ་རའུན་ཌི། སྒང་ལ་ཡང་པོ་ཏ་ལ་དགོན་པ་འདྲ་བོ་ཅིག་ད། འདི་སྒང་སྒང་དེ་ཡང་དཔེ་ཐར་ཨོས་འགྲོ་རེད། དེ་ཨོས་ཐག་ཉེ་བོ། ང་ཚོ་འདི་དངོས་དེ་ཐ་མ་གཅིག་སླེབས་པ་སྒང་ལ་འགྲོ་ཡ་རེད་མ་དེ་ལ་འགྲོ་ཡ་རེད། དེ་ནང་ལ་མིའུ་ཟི་ཡམ་འགྲོ་ཡ་རེད། དེ་སྐོར་སྙེ་མ་སྙེ་མ་ཞིག་ཅ་ལག་རྙིང་པ་རྙིང་པ་འདི། དེ་ལ་མོ་ཊ་བཞག་ས་ཧང་སང་ཡ་ཆེན་པོ་རེད། ད་ང་ཚོ་འདི་ནས་ཕར་འགྲོ་ར་མར་འཛུལ་ར་ནི་ལ་དྭགས་ཁ་གླེ་ག་ཅིག་མར་ཀེཊ་ལ་འོ་ར་ཆེན་པོ་ཆེན་པོ་འདི་ན་འགྲོ་ཡ་ར། ངོ་འདི་ལ་ང་ཚོ་ཨ་ཅེ་སྦག་སྦག་གཡར་ས་ལ་འོ་ར་འོ་འདི་འགྲོ་ར་ད། འོ་འདི་ལ་ཡིན། ད་ད་ལྟ་སོ་སོ་མོ་ཊ་ན་དམིགས་བསལ་ཁྱེར་ཡོད་མ་ར། ད་བཱས་ན་སླེབས་ར། ད་ལྟ་བཱས་ན་སྒོར་མོ་ཕ་ནས་ག་ལ་བསོད་ནམས་གླིང་ནས་བྱས་ནས་བསྡད་པ་ད་སྒོར་མོ་མི་གཅིག་ལ་པར་པར་སན་ན་སྒོར་མོ་20་20་རེད་ཤག་ཨ་ནི་ལ་དྭགས་ནང་ལོགས་ཡིན་ན་བསོད་ནམས་གླིང་ནང་ལོགས་ཡིན་ན་ལྕོག་ལམ་ས་སྡེ་བ་ཡིན་ན་མི་རེ་རེ་སྒོར་མོ་10་10་རེད་ཤག་ར། འོ་འདི་ལ་ཡིན་ལ་སོ། ཨ་ནི་ད་ལྟ་དེ་བཞིན་མ་གླེ་རྒྱལ་ས་མར་ཀེཊ་གླེ་རང་ཁྱེད་རྣམ་པ་སྟོན་གོ། དེ། ད་དེ་ལ་ཡོད་རེད་དེ་ཌ་རའི་ཕུ་རུཊ་བཙོང་ས། ད་འདི་སྔོན་སྔོན་ང་ཚོ་ཐ་མ་ཞིག་སླེབས་རེད་ཡ། ན་ནིང་འདུག་འདི་མ་འགྲོ་ར་ནི་ལ་དྭགས་ཀྱི་རྒྱལ་ས་སླེབས། ད་དེ་འདི་ནི་ཕར་འགྲོ་ན་ཡང་ད་ཅི་མེན་རོཌ་བཱས་སི་ཊེན་དེ་སླེབས་འགྲོ་ཡ། བཱས་སི་ཊོབ་ལ་འོ་ར། དེ་ལ་པུ་ལིས་ཐ་ན་རེད། སྐམ་གདན་འདྲ་བོ་བྱས་ན། འདི་ལ་དེ་ཇ་འདུག་ག་འདི་འདི་རུ་ཆུན་ཤིང་ཁ་ཤས་ཤོར། འདི་ཚོ་ད་སྒོ་རྒྱག་ཤག་མ་ག་རེ་ཡིན་ད། འདི་ཚོ་མང་ཆེ་འདིར་ད་ཁ་ཆེ་ཟ་ག་ཡོད། དེ་འདི་ཚང་མ་ཁ་ཆེ་ཟ་ག་འདི་ལའིན་ཚང་མ། ཊི་པོའིན་ཊི་འདྲ་བོ་ད། ས་དི་ཡ་ཁམས་ས། ད་དེ་ལ་མར་ཀེཊ་དཔེ་མང་པོ་འདུག་མར་ཀེཊ། དེ་ན་སྒོ་ཚང་སྒོ་རྒྱག་ཤག་མར་ཁ་ཆེ་ནས་ན། དེ་ཁམ་བུ་བཙོང་ས་ལས། ཁམ་བུ་ཁམ་བུ། དེ་ཁམ་བུ་ཌ་རའི་ཕུ་རུཊ་རེད་ཚང་མ་མང་ཆེ་ད། དེ་ལ་དྭགས་ཀྱི་ཁམ་བུ་དེ་མེ་མེ། ཇུ་ལེ་མེ་མེ། དེ་ལ་ཚོང་ཁང་མང་པོ་རེད་ད། ཁམ་བུ། ཁམ་བུ་འདི་ག་ལ་རུ་གོ་ཡོད་རྒྱུ་དང་རུ་གོ་མེད་རྒྱུ་རུ་ལ་ཡི་ད། འདི་རུ་མང་པོ་ཚོང་ཡ་དེ་ལ་ཡོད། འདི་ཚང་མ་འདི་ལའིན་ཚང་མ་འདིར་ད་ཁམ་བུ་ཌ་རའི་ཕུ་རུཊ་རྐྱང་རྐྱང་བཙོང་ཉན་རུ་ཡོད། ད་འདི་ནི་ཕར་འགྲོ་ར་ནི་རྒྱལ་ས་འགྲོ་ས། འདི་ནི་རའིཊ་ཊར་ནིང་ར་ནི་རྒྱལ་ས་འགྲོ་ས་ལམ་བར། ཝེ། དེ་ད་ལ་དྭགས་ལ་ཨའི་སི་ཀི་རིམ་ཟ་ཡ་ར། ཕརསི་ཊའིམ་གླེ་ལ་དྭགས་ལ་ཨའི་སི་ཀི་རིམ་ཟ་ཡ། ཨའི་སི་ཀི་རིམ། ཚ་པ་དང་ཚ་པ། ཚ་པ་སྐྲག་མ་འདུག་ཉིན་གུང་དེ་ཚ་བ་རེད་ད། དགོང་དག་ཏག་ཏག་གནམ་གཤིས་ཡ། ये डालता है। ཝེ། नाम क्या है? नाम? हाँ। ये इसका? हाँ? आलिया ज़ारा। आलिया ज़ारा। आलिया ज़ारा। ཁོ་ཚོ་ཞིག་དེ། པོ་སི་ཊར་པར་ལ་འདི་རུ་ཞིག་འདུག་क्या खाएगा बोलो? इन तीन का पैसे मैं देगा। हाँ। अब भैया देगा, तुम तीनों खाओ। ये खाएगा, दूसरा खाएगा। हाँ? དེ་ང་ཚོ་ཁ་ཆེ་བུ་མོ་དེ་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་སྦྱིན་བདག་བྱེད་ཆོག་ཝེ། नाम क्या है? नाम, नाम। किसका? नाम बोलो। आइसक्रीम देगा, नाम बोलेंगे तो। नाम बोलो जल्दी। नाम नहीं बोलेगा। आपको कौन सा चाहिए? आपको यही ले लो, यही ले, बराबर हो जाएगा। हम दोनों का 20-20-40 हो गया। हो गया, 100 रुपये। नहीं हुआ ना। मैं कहाँ के དེ་བུ་མོ་གཉིས་ཀྱི་འོ་འདི་ཁ་ཆེ་བུ་མོ། सब कापी में काटना है। हाँ। तीन दिन का है, तीन दिन का। ये तीनों तो फिर बराबर आ जाएगा। बराबर हो गया ना? हाँ, हो गया। ठीक से। ठीक है, बाय। ཁ་ཆེ་བུ་མོ། ཁོང་ཚོ་གསུམ་པོ་ཟེར་ར། ཁོང་ཚོ་གསུམ་པོ་ཟེར་མ་གཏོགས་ནས་གཞན་པ་མང་མང་རེད། ང་ཉན་ཡ་བྱོས། ད་ང་ཚོ་སླེབས་ཡ་ཅིག་མལ་རོཌ་ནས་འགོ་བཙུགས་དགོས་ད། གླེ་མལ་རོཌ་གླེ། Welcome to back Leh Market. གཞན་པ་དེ་མལ་རོཌ་དེ། ད་དེ་རིང་འདི་ལ་ཁ་ཆེ་ཅིག་གི་མཛད་སྒོ་འགྲོ་བཞིན་འདུག་ར། འོ་ནི་ངས་ཁྱེད་རྣམ་པ་ཅིག་བསྟན་གོ། དེ་ཁྲག་འགྲོ་སྟོན་གི་ལ་ས་ཞེ་ན་ཚོགས་ཡོད་ས། ཧ་མ་ས་འདི་རུ་གོ། ཧ་མ་ས་ད་ཅི་ཅིག་ལ་ཡ་ལ་ས་དངོས་གནས་ཡིན་ནི་ཧ་མ་ས། བཟོ་བ་ཅིག་དར་ལྕོག་རེ་ཞིག་ཁ་ཆེ་ཞིག་འདི་ནང་ལ་སློབ་གྲྭ་བུ་མང་པོ་འདུག་ཡ། དེ་སྤུ་གུ་ཆུང་ཆུང་ཞིག་མང་པོ་འདུག་ཁོ་ཚོ་ལ་ཆུ་སྤྲད་འདུག་དེ། ཁ་ཆེ་དུས་ཆེན་ལ། དེ་ཁ་ཆེ་ལྷ་ཁང་། འདི་རུ་བྱེའུ་རེད། དེ་ན་འདི་ལ་ཇུས་དང་ཆུ་དང་ཚང་མ་ཧྥི་རི་རེད་ཡ། ཁོ་ཚོ་དུས་ཆེན་རེད་ད། དེ། མོ་ཧམ་མད། མ་ཇིད། མོ་ཧམ་མད། མ་ཇིད། མ་ཇིད། ངས་ཙི་འདིར་ད་སང་འདོད་ལེན་དར། དེར་དེ་ཆུ་དང་ཚང་མ་ཧྥི་རི། ཨ་སན་སོང་དང་། རིགས་ཧ་ཅང་ཡ་ཅི། དེ་སྐྱེ་ར་ཆེན་པོ་བྱས་སོ་རེད། འོ་དེ་ག་ཅིག་དུས་ཆེན་འགྲོ་ཅིག་ཁྱེད་དེ་ཤོད་དེ་ལ། དེ་ལ་འོ་མ་རེ་ཁ་ལ་སི་རེ་ཁ་རེ་ཅིག་སྤྲད་དེ་ཤོད། ད་གླེ་རྒྱལ་ས་དེ་འདི་ལ་ཡང་དཔེ་འཁྲུག་པོ་འདུག་ད། ཕ་བསོད་ནམས་གླིང་ལ་ལྕོག་ལམ་ས་ལ་ད་ལྟ་དུས་ཆེན་རུ་དམིགས་བསལ་གྱི་མི་འདུག་ང་ཚོ་དེ་ལ་སྦག་སྦག་གཡར་དང་ཞོ་ལ་མཉམ་དུ་ད་ག་སེ་གླེ་མར་ཀེ་ཅིག་འཁྱམས་ར། ཨ་ནི་སྦག་སྦག་གཡར་ཕར་རང་ཅག་འགྲོ་འགྲོ་ཡ་ཡིན། མཉམ་དུ་ཁ་ལག་ཟ་རྒྱུ་ཡིན། ང་ཚོ་ཞོགས་ཀས་ནས་ཁ་ལག་ཟ་ཡོད་མ་རེད་ད། ཁང་པ་ལྟ་ནི་མང་པོ་བྱེད་ར་ཁ་ལག་ཟ་ཡ་བྱེད་ར་མ་སི་དུས་ཚོད་ཡོད། ད་ལྟ་དེ་ཕྱིན་ནས་སྦག་སྦག་དེ་གཡར་ཨ་ནི་ཁ་ལག་ཟ་དགོས་བསམ་དུས། དེ་མིན་ན་སྔོན་ལ་ཁ་ལག་ཟ་ཨ་ནི་སྦག་སྦག་གཡར་ད་ལྟ་ཡ་ར་དང་པོ་ཧ་ཆུག་དེ། དེ་ལ་ཡང་ཀི་ཆིན་དོ་ཀི་ཆིན། ཁ་ཆེ་དེ་ཁ་ཆེ་ཆེ། कि कहाँ है वो इंसान जिसके दिल में इंसानियत मौजूद हो? कहाँ है वो इंसान? महान ममालिक ཚང་མ་དེ་ཁ་ཆེ་ཆེ། जिसमें फकत एक वाहिद ममलिकत है। ཚང་ཀ་ཚང་ཀ་ཚང་ཀ་རེད་ཤག་ལེ་དེ། और मजलूम फलस्तीन के हक में आवाज दे रहा है। कहाँ गए वो मुफ्तियाँ? कहाँ गए वो इस्लाम के परचम उठाने वाले? हकीकत में उन्होंने अपने आप को नहीं बदला। སུ། ཨ་ལེ། དེ་རིང་འདི་ལ་ཁ་ཆེ་གི་དུས་ཆེན་རེད་དང་འདི་བྱས་ཙང་མང་ཆེ་ཚོང་ཁང་ཚང་མ་མང་ཆེ་འགྲོ་དང་སྒོ་རྒྱག་བྱས་ཡོད་དེ། དེ་མོ་ཊ། ཝན། དེ་ན་ཡང་དགོན་པ་ཞིག་ཡོད་ཟེར། དེ་ལ་བོད་པ་ཁྲོམ་ས་ཞིག་ཡོད་ད་ར་དེ་ཕལ་ཆེར་ཡོད་ཅེ། སྒོ་ཕྱེ་ཡོད་མེད་དང་། ཁོང་ཚོ་ལས་ཀ་བྱེད་མཁན་ཟེར་ཏེ་ཕར་འགྲོ་ལྟ་དང་། འདི་དེ་བོད་པ་ཁྲོམ་ས། Tibetan Market། དེ་ལྟར་དེ་ན་ང་ཚོ་དེ་བོད་པ་Tibetan Refugee Market དེ་ལ་དེ་སྔོན་དེ་ང་ཚོ་དེ་ལ་ཡིན་པ་མཛད་སྒོ། སྐུ་མདུན་འཁྲུངས་སྐར་མཛད་སྒོ་འགྲོ་བྱེད་ས་དེ་ན་ད་ཁོ་ཚོ་སྒོ་རྒྱག་ཤག་དེ་རིང་དུས་ཆེན་རེད་དང་བྱེད་ས་ཡིན་ཟེར། འདི་SBI། ཡང་དེ་བོད་ཐོག་ག་བྲིས་ཏེ། དེ་རིང་དུས་ཆེན་རེད་ད། དེ་བྱས་ཙང་ཚོང་ཁང་མང་ཆེ་འགྲོ་ད་སྒོ་རྒྱག་ཚར་ཤག་ཨོ་ཁེ། ད་ནང་ང་ཚོ་དེ་བཞིན་སྟོན་ར་ད་དེ། ཁོ་ཚོ་དམར་མཆོད་བཏང་མཁན་དེ་ཚོ་རེད་དེ། རྒྱབ་ཚང་མ་དེ་ཁྲག་འགྲོ་དགོས་དེ་རེད་དེ། དམར་མཆོད། བེལ་འགྲོ་ཅིག་ཤ་ཡི་དོ་ཅག་ག་ཅིག་ཁ་ལོ་བེལ་ལོ་ར་མི་འགྲོ་ཞིག་ཨིན་ཇི་རུ་མང་པོ་ལ་ཞིག་ཡང་ཨིན་དེ་བཞིན་ཚང་མ་བོད་ཀྱི་འདི་བྱེད་སྒོ་གཞན་པ་ཡང་བརྙན་ཐུང་དེ་རིང་པོ་ཆགས་འགྲོ་ཟེར་ཡོད། ད་འདི་ནས་ཕྱིན་ནས་འདི་ནས་ཕྱིན་ནས་ཡར་བར་དུ་ཚང་མ་སླེབས་རྗེས་མར་ཀེཊ་ཡོད་རེད་ཡོད། བོད་པ་ཁྲོམ་ས་དེ་ད་འདྲ་མི་འདྲ་མང་པོ་ཤར་ཏེ་ཁ་ཆེའི་མར་ཀེཊ་ལ་ད། ཨ་མ་ཤིང་སྡོང་ཤིང་སྡོང་། ཤིང་སྡོང་མ་འདྲ་འདྲ་འདུག་ར། འདི་ཚང་མ་གེསི་ཧའུ་སི་སྟེ། The Pearl, Pearl, Pearl Guest House། ཁང་པ་བཟོ་ལྟ་འདི་ཚོ་བཟོ་ལྟ་ཡོད་ཀྱི་ནང་འགྲོ་ད། འདི་ལ་ཧོ་ཊེལ་ཧིལ་ཊའུན། དེ་པའི་མགྲོན་ཁང་རེད་ཤག་སྟེ་གེསི་ཧའུ་སི། རྒྱ་དེ་ཚོ་མང་ཆེ་སྡེ་བ་དེ་ཡིར་ད། ཁོ་ཚོ་ཨོན་ལའིན་བུ་ཀིང་བྱེད་བྱེད་ད་འོང་ནི། དེ་ཁ་ཆེ་ག་ཅི་རེད་ཤག་ཁ་ཆེ། མུ་སི་ལིམ། ནོ་པར་ཀིང་རེད་ཤག་པར་ཀིང་བྱེད་ཤག་དེ་ཡ་ཡ་རེད་ཤག་ཨུ་པར་ཐུག་ཅ་ལ་སྟེ། ལ་དྭགས་ཌི་ལའིཊ། རྫིག་པོ་འདུག་ཉམས་འདུག་ཉམས་ཉམས། ད་དེ་རིང་ལ་དྭགས་ཤིག་ལ་དྭགས་སླེབས་ཀྱི་གེསི་ཧའུ་སི་ཊུར། ས་མ་ཡ་མགྲོན་ཁང་ལ་དེ་ཤོ་དེ་འོག་ལ་མོ་ཊ་པར་ཀིང་འདུག་ཨང་གང་ལ་མགྲོན་ཁང་རེད་ད་དེ། ཕའིབ་སི་ཊར་འགྲོ་ཚུལ། ད་དེ་ང་ཚོ་གྲོགས་པོ་ཞིག་རྡོ་རྗེ་གེསི་ཧའུ་སི་ཟེ་རོ་ནང་དེ་རྐང་པ་ལ་ན་ལ་ཡ་འདུག་ད། མ་ཡུལ་ཧའུ་སི་དེ་ཡིན་ཟེར། བཀྲ་ཤིས་བདེ་ལེགས་ལ་སྟེ། ད་དེ་རེད་ཤག་མ་ཡུལ་ད་ཅི་ལ་ས་མ་ཡུལ་ཧའུ་སི་ལས་ཁོ་ཞིག་དེ་རེད་ཤག་དེ། ད་འདི་ནང་ལ་འགྲོ་ཡ་རེད། ང་ཚོ་སྦག་སྦག་ཡག་ག་བའིག་རེན་ལ་ཡ་ཡ་དེ། ཡ་གོང་ག་ཚོད་ཆ་ཡོད་ཡོད་མེད་ཧང་མ་སི་ཡོད་ད་ག་འགྲོ་ཡ་རེད། དེ་ཨོ་ནར་ཁོ་རང་རང་རེད་ཤག་དེ། ཁོ་ལ་གེསི་ཧའུ་སི་ད་ཚང་མ་འདུག་དེ། བའིག་འདུག་སྐུ་ཊི་འདུག་ཀི་ཡ་འདུག་ཉི་མ་གཙོ་བོ་ད་ཉི་མ་ད་15 དེ་མེབ། ད་ཉི་མ་གཅིག་གི་ནང་དེ། འདི་ལ་སྐྱིད་ཏོག་གོ་འདུག་ད་དེ་མགྲོན་ཁང་ལ་འདི་ན་ཁོ་རང་ཅིག་ཡིན་ཟེར། དེ། དེ། ཚང་མ་མེབ་རེད། བའི་ཀར་སི་བའི་ཀར་བའི་ཀར་དེ་ཚོ་དེ་ལ་ཡོད་ཟེར། ད་སྦག་སྦག་ཡག་ག་དེ་ཚོ་དེ་ལ་ཚང་མ་མེབ་བྲིས་ཡོད། དེ་ཡུན་ཁྱམས་ས་ད་ཚང་མ་ཞིག་ཡིན་ཟེར། འདི་ལ་མགྲོན་ཁང་འདུག་ས་ཆ་སྐྱིད་པོ་འདུག་དེ། དེ་ལ་མི་ནི་བཱས་མགྲོན་ཁང་ཚང་མ་འདུག་ཡང་། ད་ཊེ་ཝལ་ལའི་སེན་སི་སྤྲད་རེད། དེ་ཕོམ་རྒྱོང་ཕོམ། ཕོམ། ཨ་མ་ཐག་ཡུན་རིང་པོ་གནས་གི། རྐང་པ་ན་སོང་། ཨ་ནི་དེ་ལ་ཁ་ལག་དེ་བོད་པ་རང་གི་རང་རྩམ་པ། རྩམ་པ་མར། རེད་རེད་དངོས་གནས། ཡང་རྒན་གོག་ཡོང་དུས་ང་ཚོ་ལ་རྒན་གོག་དེ་འདྲ་གི་རེད་སྙིང་རྗེ། ཁོ་ར་ཁོ་ཐུང་ཁོ་ར། རུམ་ཐུ་ར་དེ་ག་ཁོ་གའིཌ་བྱེད་མཁན། रूम के बारे में बोल दें, ठीक है? एक दो रूम देखा तो बाकी चलेगा। हाँ, बाकी सब सेम होगा ना? सेम है, सब सेम। हाँ, एक दो दिखाएं, पता चल जाए। དེ་ཡང་བསྡད་ས་སྐྱིད་མྱོང་འདུག་ཝའིབ་ལ་བ་ར། ཕྱི་ལོགས་དེ་ཉི་མ་འདི་ནི་ཉི་མ་སྤྲོད་བསྡད་འདུག་གུར་བ་ལ་འདི་ནི་གུར་གྲིབ་ནག་བ་བསྡད་འདུག་རུམ་སྟེང་བ་ལ་ཁྱེད་རྣམ་པ་རུམ་ག་འདྲ་ཡོད་མེད་དེ། འདི་ལ་ཝེ་ཌིང་ཨེ་རི་ཡ་དེ་དེ་རེད། डबल बेड कर सकते हैं ना? ठीक है, ठीक है। सिंगल है अभी। हाँ जी। तो डबल भी कर सकते हैं। आप वॉशरूम भी देख सकते हैं। कोई नहीं, वॉशरूम तो सेम। ཨེ་ཝེ་ཊིང་ཨེ་རི་ཡ་ན། ཨེ་རི་སེབ་ཤན། དེ་བྱ་དེ་ཁྲུང་ཁྲུང་། ནམ་བར་ད་ད་ཅི་ཕྱི་ལོགས་སྦྱར་ཡོད་སམ། དེ་དངོས་གནས་བོད་པ་ལོགས་སུ་འགྲོ་འདུག་བཀྲ་ཤིས་རྟགས་བརྒྱད། རྩིག་པ་ཀོ་ནར་དཀྱིལ་མ་དཀྱིལ་མ་ཚང་མ་བཀྲ་ཤིས་རྟགས་བརྒྱད་པ་ཅིག་པར་རྒྱག་ཤག་དགོན་པ། རུམ་ནམ་བར་103། 101། སེའུ་ཡོད་ཟེར། हाँ, हमारी है। ये तो बहुत, कितना है? तीन लोगों का। तीन लोगों का है? हाँ जी। फैमिली बैठ सकते हैं ना? हाँ जी। हस्बैंड, वाइफ, बच्चा वगैरह। ཡེ། और कपल भी बैठ सकता है इधर। ན་ཁ་ལག་སོང་དེ། ཊི་ཝི་ཨ་མ་ཊི་ཝི་ཆུང་དེ། टीवी बॉक्स उधर। TCL ལ་ནི། सब कुछ है ना यहाँ? सब कुछ। और एक बाथरूम भी देख लेगा। आजकल बाथरूम बहुत जरूरी है। या। ये गीजर लगा है। अच्छा, गीजर बहुत बड़ा है। इंग्लिश टॉयलेट है ना? ओके। अच्छा, ये रूम सबका, अच्छा, प्राइस अलग अलग है ना? प्राइस अलग अलग है ना सबका? इसका अलग है सिर्फ, बाकी सबका सेम। अच्छा। ཨོ་ཁེ། ད་དེ་འདྲ་རུམ་དེ་སྟོན་ཟེར་ར། མ་ཡུལ་གེསི་ཧའུ་སི། མ་ཡུལ་གེསི་ཧའུ་སི་ན། དེ་ཅེག་ཨའུཊ་ཆུ་ཚོད་10་དང་ཕྱེད་ཀ་རེད། ཅེག་ཨིན་11་རེད། ཝུཌ་ཧའུ་སི་ག་ལ་ཡང་ནང་ཁྱི་ཆུ་མི་འདུག་ཕྱི་ལོགས་ག་ལ་ལོག་ཝའི་ཕའི་དང་ཚང་མ་འདུག་དེ། རི་སེབ་ཤན་ནི་འདི་རུ་རེད། TCV ལ་དྭགས། ཨོ་ཁེ། དེ་ད་གེསི་ཧའུ་སི་ནམ་བར་འདི་རེད་འདུག་ད་ཀོན་ཊེག་ནམ་བར་ཡིན་དེ་ཤ་ཤ་ར། ཡ་ཡ། ད་ང་ཚོ་སྦག་སྦག་རག་སོང་ཟེར་ཡོ། ཅོ་ཅོ་གོང་དཔེ་ཡག་པོ་བཅག་སོང་། ཨ་ནི་འོན་ཏེ་ལའི་ཨ་ནི་དེ་ཕྱིར་ང་ཚོ་ཁ་ལག་ཟ་ག་འགྲོ་དོན་དེ་གི་ཕྱི་སྒོ་ཚང་མ། བཱའི་བཱའི། ལ་དྭགས SPX པེ་ཊྲོལ་པམ། པེ་ཊྲོལ་པམ་དང་པེ་ཊྲོལ་པམ་རོགས་ཏུ་སུ་ཀུ་ཊི། ད་སྣུམ་མི་ད་སྣུམ་ཏིས་མི་ཤི་གཏོང་གཏོང་ཡང་ད། ཨ་ནི་དེ་ཤི་ཙང་པེ་ཊྲོལ་གཅིག་བླུགས་ནི་མ་ཁབ་ཏུ་འགྲོ་འགྲོ་རེད། ད་བསོད་ནམས་གླིང་། At the roundabout, take the first exit onto National Highway 3. དེ་ལ་དངོས་གནས་བོད་པ་ཞིག་བཟོ་ལྟ་ཞིག་སྟེ། ཚང་མ་པེ་ཊྲོལ་པམ་ཚང་ང་རོ་ཡོད་ཟེར་ཞིག་བོད་པ་ཞིག་སྟེ་འབྲུག་ལ་དྭགས་མི་ཁོ་རང་ཚོ་རང་ཡིན་ཟེར། JK Bank། Head northeast, འོ་ལ་then make a U-turn. ཨམ་སི་འོ་ཁ་ཁ་ཡིན་ཟེར། In 50 meters, at the roundabout, take the first exit. དེ། ད་དེ་ལ་ངས་ཐ་མ་དང་པོ་ཐོས་སོང་། ད་བུ་མོ་སྣུམ་བླུགས་ཡོད་ཡ། བུ་མོ་རེ་ཞིག་སྣུམ་བླུགས་ཡིན་ཡ། ལ་དྭགས་ལ་འོན་ཏེ་དཔེ་ཡག་པོ་འདུག་ད་ཚང་མ་ལས་ཀ་བྱེད་མཁན། བུ་བུ་མོ་འདྲ་མཉམ་རེ་ཞིག་ཚང་མ་ཡོད། མོ་ཊ་བཏང་མཁན་བུ་མོ་འདུག་སྣུམ་བླུགས་མཁན་བུ་མོ་འདུག་ལས་ཀ་བྱེད་མཁན་ཚང་མ་པཱ་ལགས་བུ་མོ་རེ་ཞིག་འདུག་ད་ང་ཚོ་དེ་སྣུམ་ཏིས་མི་ཤིམ་ད། ཨ་ནི་ང་ཚོ་སྣུམ་བླུགས་ས་དེ་ཡག་ཤོས་རྒྱབ་པ་རེད། དེ་ལ་པེ་ཊྲོལ་ལ་ལི་ཊར་ལ་106་རེ་ཞིག་ཡོད། དེ་ཀ་བ་ཨ་མ་བརྐོས་རྒྱག་ཡོད་རེད་འབྲུག་དེ་ལ་དེ་བུ་མོ་རེ་ཞིག་དེ། ང་ཚོ་ཐ་མ་དང་པོ་མཐོང་སོང་། བུ་མོ་པེ་ཊྲོལ་བླུགས་ཡོད་ཡ། ལ་དྭགས་ལ་དེ་ཅིག་བླུགས། འདི་ལ་བས་བུ་མོ་རེ་ཞིག་དེ། པེ་ཊྲོལ་བླུགས་ཡིན་ཚང་མས། བུ་མོ་300་ཟེར་གི་འདུག་ན་ང་ཚོ་སྣུམ་བླུགས་ཡོད་ར། དེ་སྣུམ། སྣུམ་སྒོར་མོ་300་ཟེར་གི་བླུགས་ན་ཏག་ཏག་རེད་ཟེར་གི་འདུག་སྒོར་མོ་300་རེ་ཞིག་དེ་300། ཨོ་ཁེ། ད་ལྟ་ང་ཚོ་དེ་སྣུམ་སྒོར་མོ་300་ཟེར་གི་བླུགས་ཡོད་ར། སྣུམ་ལ་སྒོར་མོ་109་ཟེར་འགྲོ་རེད་ཤག་དེ་ལ་ཡོད། ཨ་ནི་སྒོར་མོ་300་ཟེར་གི་བླུགས་ཡོད་ར། ད་ལི་ཊར་3་མ་ཟིན་ཟེར་འགྲོ་རེད། ནའོ་འདི་ལ་ཡིན་འདི། JK Bank། པེ་ཊྲོལ་པམ་འགྲམ་དང་། དེ་ཝ་ཤུ་རུམ་ག་ནས་སྙིང་རྗེ། གོ་ད་ད་སྐྱོ་རྒྱག་ཡོད་རེད་ཤག་ཤིང་གི། འདི་འགྲོ་ཤག་ཡ་ད་ད་ང་ཚོ་ཁ་ལག་ཟ་བར་འགྲོ་ཡོད་ར། ཨ་ནི་ཁ་ལག་ཟ་ས་ལི་ར་ནི་ངས་ཁྱེད་རྣམ་པ་སྟོན་དགོས་ར་ད་ད། ལགས་སོ། ཉིན་གུང་ཁ་ལག་ཨ་ལོ་མོག་མོག་ཇུས། TCV སློབ་གྲྭ་བུ། སློབ་གྲྭ་བུ་རེད། ད་ལྟ་TCV བུ། འདི་ཕྱིན་སྟོན་དགོས་ག་ལ་ས་ཟེར། བི་ལ་ནི་པི་ཝེ་བཙུགས་རུང་ནི་ཤ། དེ་གྲོང་གསེབ་ལ་བཙུགས་རུང་། ཁོང་ཚོ་ལ་གི་ཙུའེ་གི་ཆོག་ཆོག་མཆན་ཡོད་རེད་ཁ་ད་ལ། ཁོང་ཚོ་ལ། དེ་ད་ཡིན། ཁོང་ཚོ་རྒྱ་གར་མི་སེར་ར། KFC, KFC, Pizza, Costa Cafe. ཨ་ད་ག་འདྲ། ཨེ་སྦག་སྦག་ཟ་བ་རེད་སྦག་སྦག་ཟ། ཨེ་སྦག་སྦག་ནང་འགྲོ་འདུག་ཁ་སང་ཉི་མ་གཅིག་ཉོས་ས། 160cc་དེ་རེད། ཨ་ནེ། Wow यार। ལ་དྭགས་ཀྱི་པིག་ཅར་ལས་པིག་ཅར་ཧོ་PVC་ནས་དེ་རིང་གཏུམ་མོ་གསར་བ་ལས་ཞུ། My new bike. My new bike. དེ་ལ་PVR་ནས་དེར་རྫོགས་འདུག་དེ་ལ་ཅེག་ཨིན་འདི་ནས་ལོག་ན་ཆེར་ཞུ། ང་ཚོ་42་ལ་མ་ཟད། 42་དེ་གའི་རྗེས་མུ་བི་འདིར་ད་དེ། ཨག་ཤེ་ཀུ་མར། དེ་རིང་མུ་བི་འདི་ད་དེ། Welcome to the Jungle, 26 June. ཨ་ནི་ད་དེ་ལ་ང་ཚོ་ཀོ་ཧྥི་དང་པོབ་ཀོན་དང་ཨ་ནི་ཇུས་ཉོ་ས་ཚང་མ་དེ་རེད་ཀའུན་ཊར་ལ་འོ་ར། མི་འོས་མང་པོ་འདུག་དེ་གཏུམ་ད་ཡིན། ལོ་གོ། ཝའོ། དེ་པིག་ཅར། ཨ་མ་སིཊ་རྙིང་པ་རེད་ཤག་ཡ་གང་གང་འགྲོ། ཨོ་ཁེ། ད་ལྟ་ང་ཚོ་རུམ་ལ་ཉིན་གུང་ཁ་ལག་ཟ་ཚུར་སླེབས་ཚར་ཟིན། ཨ་ནི་ད་ལྟ་ང་ཚོ་ཁང་བདག་ཨ་ཅག་དེ་དེ་ལ་ནི་གེས་ཐབ་དང་ནི་ཧ་ཡང་སྣོད་ཆས་ཚང་མ་དེ་བཞག་ཤག་ར། འོ་འདི་ལ་ཡིན་ཁྱེད་རྣམ་པ་གཅིག་བསྟན་བ་ར་མ་ཤི། དེ་རེད་ཤག་ཆུ་ཕིལ་ཊར་ལབ་ར། འོ་འདི་རེད་ཤག་འདི་གེས་ཐབ་ག་དེ་པུ་རི་ལབ་ར་སི་ལིན་ཌར་ནི། དེ་སྣོད་ཆས་ཚང་མ་དེ་བཞག་འདུག་དེ། སྐྱོ་གོ་ད་ཇ་བསྐོལ་ས་ད་ཚང་མ་བཞག་ཤག་དེ་ཧ་ཡང་གཉིས་འདུག་ཨ་ནི་དེ་ང་ཚོ་ད་ཅི་ཤིང་ཏོག་འགྲོ་ཉོས་ཡིན་པ། ཤིང་ཏོག་བྱས་ནི་ཀི་ནུ་ལབ་མ་རེད། འདི་འགྲོ་ཤག་འདི་ཆུ་ཚང་ཉལ་ས་འདི་ལ་རེད། ཨ་ནི་ང་རང་ཉལ་ས་འདི་རེད། ང་ཚོ་ཇོ་ལགས་འདི་འགྲོ་ཤག་ད། ཨོ་ཁེ། ནི་དེ་རིང་ང་ཅི་བི་ལོག་དེ་ད་ག་རང་མཇུག་བསྡུ་བ་མེད་ར། གཞན་པ་བརྙན་ཐུང་དེ་རིང་པོ་ཆགས་ཤག་ར། ནི་འོ་དེ་ལས་ཚང་མ་ལོ་ནེག་སི་བི་ལོག་ན་མཇལ་ཡོང་། བཱའི་བཱའི།